ངས་ཤེས་ཡ་བྱས་པ་ཡིན་ན་ཁ་སང་ཨོ་སི་ཁྲུ་ལི་ཡ་ལ་ང་ཚོ་བོད་པ་ལ་ས་ཆ་ཅིག་ཡོད་རེད། ས་ཆ་འདི་བཙོང་དགོས་འདུག་འདི་བཙོང་པ་ལ་དོན་གཅོད་དང་འདི་ཚང་མ་གི་རྒྱབ་གཉེར་གནང་བྱས་ནས་འདི་རེད་བྱེད་རྒྱུ་གི་གནས་ཚུལ་ཅིག་མཐོང་སོང་ངས། ད་འདི་གི་ཆ་ལ་ད་འདི་གནས་སྟངས་དེ་ག་འདྲ་ཆགས་ཡོད་རེད་ཟེར་ནས། འདི་དྲི་བ་གཅིག་ཞུ་ཡ་ཡིན། འདི་ས་ཆ་འདི་སྔོན་མ་2021གི་ལོ་ལ་ཡ་ཨ་ནི་བཀའ་ཤག་སྐབས་གོང་མའི་གི་སྐབས་ལ་ཨ་ནི་ཚོགས་པ་གཅིག་གི་ཐོག་ནས་གནང་སྦྱིན་གྱི་ཚུལ་དུ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་སྒྲུབ་ཡས་སྨིན་བྱེད་ཀྱི་ཆེད་དུ་ཕུལ་བ་གཅིག་དེ་འདྲ་གཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་འདི་སྐབས་ལ་བཀའ་ཤག་སྐབས་གོང་མའི་སྐབས་ལ་ཡ་ཨ་ནི་ཡ་བཀའ་ཤག་ལ་ལམ་སྟོན་ཞུས་པའི་ཐོག་ནས་ཨ་ནི་བཀའ་ཤག་དེ་སྐབས་བཀའ་ཤག་གི་ཐག་གཅོད་ལ་ཡ་ཨ་ནི་འདི་དེ་ང་ཚོ་ད་ལྟ་ཨོ་སི་ཀྲེ་ལི་ཡ་དོན་གཅོད་ཀྱི་ནང་ལ་ཐེབས་རྩ་ཅིག་ཡོད་རེད་བ། བོད་རིག་གཞུང་ལྟེ་གནས་ཁང་ས་ཆ་གི་བདག་དབང་འདི་བོད་རིག་གཞུང་ལྟེ་གནས་ཁང་ལ་ཨ་ནི་ཡོད་པ་བྱས། ཡིན་པ་ཡིན་ན་འདི་བེད་སྤྱོད་བཏང་སྟངས་འདི་ཨ་ནི་ང་ཚོ་གི་འདི་གི་ཁྱབ་ཁོངས་ཀྱི་ཝིག་ཊོ་རི་ཡ་བོད་རིགས་ཚོགས་པ་རྣམས་ལ་ཡ་ཨ་ནི་ཅིག་ད་ང་ཚོ་རིག་གཞུང་གཅེས་འཛིན་རེད། འདི་ནང་བཞིན་ཨ་ནི་ཡང་མཛད་སྒོ་ཆེན་པོ་དེ་འདྲ་ཚོགས་ཡ་དང་ཨེ་འདྲས་ཀྱི་ཆེད་དུ་ཨ་ནི་བེད་སྤྱོད་ཡོང་པ་ཡིན་ན་ཨ་ནི་དེ་འདྲ་ཡག་པོ་འདུག་ཨ་ནི་དེ་འདྲས་བྱས་ནས་ལམ་སྟོན་དེ་འདྲས་ཅིག་ལམ་སྟོན་དང་ཐག་གཅོད་དེ་འདྲས་ཅིག་ཕེབས་པའི་ཐོག་ནས་ཨ་ནི་འདི་སྐབས་ལ་ཡ་ཨ་ནི་དོན་གཅོད་ལས་ཁུངས་ཀྱི་ད་ལྟ་བོད་རིག་གཞུང་ལྟེ་གནས་ཁང་གི་ངོས་ནས་ཨ་ནི་ཝིག་ཊོ་རི་ཡ་བོད་རིགས་མཐུན་ཚོགས་ལ་ཡ་བོགས་གཡར་བཏང་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་ནས་འདི་ཞུ་གི་ཡོད། ད་ཡིན་པ་ཡིན་ན་ཡང་ད་ལྟ་གནས་ཚུལ་ང་ཚོ་ལ་གོ་ཐོས་བྱུང་ཡ་ལ་ཨ་ནི་དེ་ནང་བཞིན་སྙན་ཐོ་ང་ཚོ་འདི་སྐབས་ལ་སྔོན་མ་དཔལ་ལྡན་སྲིད་སྐྱོང་མཆོག་ཕ་གི་ས་གནས་ལ་ཕེབས་པ་གནས་སྟངས་ཅིག་བྱུང་ཡོད་རེད། ས་ཆ་གཟིགས་ཞིབ་གནང་ཡ་གི་དེ་འདྲའི་ཅིག་གོ་སྐབས་ཏིས་ཅིག་བྱུང་ཡོད་རེད། ཨ་ནི་འདི་གི་མཇུག་འབྲས་ལ་ཡ་ཨ་ནི་དོན་གཅོད་ལས་ཁུངས་ཀྱི་ངོས་ནས་འདི་གནས་སྟངས་འདི་ཨ་ནི་ག་འདྲས་ཅིག་ཆགས་ཀྱི་འདུག་ས་ཆ་གི་གནས་སྟངས་རེད། ཨ་ནི་མ་འོངས་བྱེད་ཕྱོགས་ཀྱི་ཐོག་ལ་ཉམས་ཞིབ་མཐིལ་ཕྱིན་པ་ཅིག་བྱས་པའི་ཐོག་ནས་བཀའ་ཤག་ལ་ཡ་ང་ཚོ་དེ་འདྲའི་ཡིག་ཆ་ང་ཚོ་དེ་འདྲས་ཅིག་གནང་དགོས་ཀྱི་འདུག་ཟེར་ནས་དེ་འདྲས་ཅིག་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་དེ་འདྲ་ལམ་སྟོན་ཅིག་ཕེབས་ཤག་ཨ་ནི་དེ་ཡིན་དུས་འདི་གཞི་བཟུང་གིས་ད་ལྟ་བོད་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཨ་ནི་ཁོ་རང་ཚོ་ཚོགས་ནས་ཨ་ནི་འདི་ནང་བཞིན་གྱི་ད་ཅིག་ཞིབ་འཇུག་མང་པོ་ཅིག་གནང་པའི་ཐོག་ནས་ད་ས་ཆ་འདི་བོགས་གཡར་བཏང་ནས་ལོ་4ཅིག་ད་ལྟ་བར་དུ་ཆགས་ཀྱི་འདུག་ཡིན་པ་ཡིན་ནའི་ས་ཆ་འདི་སྔོན་མ་ཐེངས་དང་པོ་གི་དམིགས་ཡུལ་གཞི་བཟུང་གིས་ད་ཅིག་ས་གནས་ཀྱི་བོད་རིགས་ཚོགས་པ་རྣམས་ཀྱིས་བེད་སྤྱོད་ཐུབ་ཡས་ཀྱི་ཆེད་དུ་དམིགས་ཡུལ་ཅིག་ཟིན་ཡོད་རེད། འདི་གཞི་བཟུང་གིས་ད་ལྟ་བར་དུ་ཨ་ནི་བེད་སྤྱོད་བྱུང་ཐུབ་མི་འདུག་ཞེས་ནས་འདི་ཅིག་གསུང་གི་འདུག་དེ་ནང་བཞིན་ཨ་ནི་འདི་མེད་དུས་སྒང་ལ་འདི་མེད་པ་མ་ཚད་ཨ་ནི་འདི་སྒང་ལ་ས་ཆ་འདི་ཏིས་ཅིག་དབྱར་ཁ་དང་དེ་འདྲའི་དུས་ཚོད་སྐབས་ལ་རྩྭ་དང་དེ་འདྲ་མང་པོ་ཞེ་པོ་ཅིག་སྐྱེས་པའི་ཐོག་ནས་གཞུང་གི་ངོས་ནས་ཨ་ནི་བཀའ་རྒྱ་མང་པོ་ཞེ་པོ་ཅིག་ཕེབས་ནས་ད་ཀྱང་རྩྭ་དེ་ཚོ་གཏུབ་དགོས་འདུག་ལབ་ཡ་འདྲ་བོ་དང་མེ་ཤོར་ཡའི་ཉེན་ཁ་འདུག་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་ཡང་འགྲོ་གྲོན་ཅིག་དེ་འདྲས་ཅིག་ཡོང་གི་ཡོད་ས་རེད། ཨ་ནི་དེ་འདྲས་ཚང་མ་དང་ཨ་ནི་གནས་སྟངས་མང་པོ་ཅིག་ལ་ཨ་ནི་གཞིགས་པའི་ཐོག་ནས་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཐོག་ནས་ཐུགས་ཐག་ཆོད་དེ་ད་ཐུགས་ཐག་ལབ་དགོས་རེད། ད་ཁོང་ཚོའི་ངོས་ནས་དགོངས་ཚུལ་ཕེབས་ཡ་འདི་ད་ས་ཆ་འདི་བེད་མེད་བྱས་ནས་ཨེ་འདྲ་བཞག་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་འདི་ལས་ས་ཆ་འདི་ཚོང་སྒྱུར་ཅིག་བྱས་པ་དང་ཨ་ནི་ཚོང་སྒྱུར་གྱི་ད་རིན་འབབ་ག་རེ་ཡོང་གི་ཡོད་པ་འདི་ཨ་ནི་གལ་སྲིད་ད་ལྟ་འདི་སྔོན་ནས་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་ཕྱེད་ཀ་འདི་ཨ་ནི་དོན་གཅོད་ཀྱི་ཨ་ནི་ལས་ཁུངས་ཀྱི་ལས་དོན་ལ་ཕན་པ་གི་བེད་སྤྱོད་བཏང་ཡ། ཕྱེད་ཀ་འདི་ཨ་ནི་ཝིག་ཊོ་རི་ཡ་བོད་རིགས་མཐུན་ཚོགས་ཀྱི་མ་འོངས་པ་ཨ་ནི་ཚོགས་ཁང་དང་ད་ག་རེ་ཉོ་གི་ཡོད་ན་ད་ཚོགས་ཁང་གི་ཆེད་དུ་ད་དེ་འདྲས་བེད་སྤྱོད་བཏང་པ་ཡིན་ན་ཞེས་ནས་དེ་འདྲས་ཀྱི་དགོངས་འཆར་གཅིག་དོན་ཚན་ལྔ་ཅན་གཅིག་ང་ཚོ་བཀའ་ཤག་ལ་འབྱོར་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བཀའ་ཤག་གིས་འདི་གཞིར་བཟུང་གིས་ཨ་ནི་ཕན་ན་འགྲིག་གི་འདུག་ཞེས་ནས་བཀའ་འཁྲོལ་དེ་འདྲས་གནང་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་གཞིར་བཟུང་ད་འདི་རྗེས་ནས་དོན་གཅོད་མཆོག་ཨ་ནི་ད་ལྟ་ཝིག་ཊོ་རི་ཡ་གི་བོད་རིགས་མཐུན་ཚོགས་རྒྱུན་ལས་དང་མཉམ་དུ་ཨ་ནི་ཡང་ཅིག་ཐུག་འཕྲད་གནང་ཡ་གི་ཐབས་ལམ་ཐེངས་འགའ་ཤས་ཅིག་འཚོལ་ཤག་སྟེ་འདི་རྗེས་ནས་མེལ་བོན་ལ་ཕར་ཕེབས་ནས་ཨ་ནི་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་རེད། འདི་ནང་བཞིན་ས་ཁང་ཚོགས་ཆུང་གི་ཨ་ནི་ཚོགས་མི་རྣམས་དང་ཨ་ནི་ཅིག་བཀའ་བསྡུར་ཅིག་རིམ་པ་ཅིག་བྱུང་ནས་ཨ་ནི་འདི་སྐབས་ལ་ཨ་ནི་བཀའ་མོལ་བྱུང་ཡ་གཅིག་འདི་ག་རེ་བྱུང་ཤག་ཟེར་ནས་ཞུས་པ་ཡིན་ན། ཨ་ནི་ས་ཁང་འདི་ཚོང་སྒྱུར་བྱས་པ་ཡིན་ན་ཨ་ནི་ད་ལྟ་ས་གནས་ཀྱི་ཚོགས་མི་རེད། དེ་ནང་བཞིན་ས་ཁང་ཚོགས་མི་རེད། དེ་ནང་བཞིན་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་ངོས་ནས་གསུང་ཡ་འདི་ས་ཁང་ཚོང་སྒྱུར་བྱས་ནས་རིན་འབབ་འདི་ང་ཚོ་ལ་ཨ་ནི་60%གནང་པ་ཡིན་ན་ཡག་པོ་འདུག་རེད་བ། ཨ་ནི་དོན་གཅོད་ལ་40%འདི་གཅིག་གསུངས་གནང་ཤག་ཨ་ནི་འདི་གཅིག་གསུངས་ནས་དེ་ནས་ཅན་དོན་གཅོད་ཕར་ས་གནས་ལ་ཕེབས་ཚར་བའི་རྗེས་ལ་ཡང་རྗེས་ནས་གསུང་ཡ་འདི་ ད་ས་ཁང་འདི་འདི་རེད། ས་ཁང་འདི་གི་རྒྱ་ཁྱོན་འདི་3.2ཡོད་རེད། ཧེག་ཊར་རེད་བ། 3.2ཡོད་པ་འདི་ནང་ལོགས་ནས་ཨ་ནི་ཁོ་ཚོ་གི་འདི་ས་ཆ་འདི་བགོ་བཤའ་རྒྱག་སྟངས་འདི་ལེན་ཌི་ཊའི་ཊལ་ལབ་ཀྱི་འདུག་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ལེན་ཌི་ཊའི་ཊལ་31པ་གཅིག་དང་35པ་གཅིག་འདུག 31པ་འདི་ལ་ས་ཁྱོན་འདི་གཉིས་དང་59ཆགས་བསྡད་ཀྱི་འདུག་ཨ་ནི་གཞན་པ་དེ་ལ་ཚེག་གཉིས་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཉིས་དང་59དེ་ལ་ད་ད་ལྟ་གི་ང་ཚོ་གི་ཚོད་དཔག་བྱེད་ཡས་ལ་ད་ཨེ་འདྲའི་ཚོང་སྒྱུར་ས་ཁང་གི་ཚོང་སྒྱུར་དང་དེ་འདྲའི་གི་དེ་འདྲའི་ལ་ལམ་སྟོན་ཞུས་པ་གཞིར་བཟུང་གིས་ཨ་ནི་ཚོང་སྒྱུར་བྱས་པ་ཡིན་ན་རིན་འབབ་དེ་ད་ལྟ་ས་ཁང་ཆེ་དེ་ལ་ད་ལེན་ཌི་ཊའི་ཊལ་31པ་དེ་ལ་ཨོ་སྒོར་འབུམ་18དང་ཕལ་ཆེར་500རག་ཡས་ཀྱི་ཚོད་དཔག་བྱེད་ཀྱི་འདུག་ཆུང་བ་དེ་ལ་འབུམ་7དེ་འདྲ་རག་ཡས་ཀྱི་ཚོད་དཔག་བྱེད་ཀྱི་འདུག་ད་འདི་ཡིན་དུས་ཐེངས་དང་པོ་དེ་ལ་སྔོན་མ་50་50ང་ཚོ་དེ་འདྲའི་ཅིག་བཀའ་མོལ་ཅིག་རེད། ད་ཁ་སང་དོན་གཅོད་ཕར་ཕེབས་ནས་ཨ་ནི་ཁོ་ཚོ་ཕ་གི་ས་གནས་ཀྱི་གསུང་ཡ་ལ་60དང་40འདི་ཅིག་གནང་ཐུབ་ན་ཟེར་ནས་འདི་གསུངས་ཤག་འདི་རྗེས་ནས་དོན་གཅོད་ཕར་ས་གནས་ད་ལྟ་འདི་ལ་ཁེན་བྷེ་ར་ཕར་ཕེབས་ཚར་བའི་རྗེས་ལ་ཡང་གསུང་ཡ་ལ་ཨ་ནི་ས་ཁྱོན་ཆེ་འདི་ཨ་ནི་ས་གནས་ལ་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཨ་ནི་ས་གནས་འདི་ད་ལྟ་འདི་ཞུ་བའི་ད་ལེན་ཌི་ཊའི་ཊལ་ཆེ་ཅིག་ཡོད་རེད་བ། འདི་འདི་ཨ་ནི་ས་གནས་ལ་ཕན་པ་བྱས་ན་ཡག་པོ་འདུག་ལེན་ཌི་ཊའི་ཊལ་ཆུང་བ་འདི་དོན་གཅོད་ལ་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་དེ་འདྲའི་ཅིག་འདི་བཀའ་ཕེབས་ཤག་ད་ཡིན་ན་ང་ཚོ་བཀའ་ཤག་གི་ངོས་ནས་ཐག་གཅོད་ལམ་སྟོན་འདི་ཡིས་ཨ་ནི་གལ་སྲིད་ཚོང་སྒྱུར་གནང་པ་ཡིན་ན་བརྒྱ་ཆ་ཕྱེད་ཀ་ཕྱེད་ཀ་ཅིག་ད་དེ་འདྲ་ཕན་པ་ཅིག་བྱས་གནང་ཟེར་ལམ་སྟོན་འདི་ཕེབས་ཡོད་དུས་ཨ་ནི་འདི་གཞིར་བཟུང་གིས་ཨ་ནི་དོན་གཅོད་ཀྱི་ཕྱག་ལས་གནང་བསྡད་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་དྲི་བ་གཙོ་བོ་འདི་ད་ལྟ་གི་ས་ཆ་འདི་འདི་གནས་སྟངས་འདི་ག་པར་སླེབས་བསྡད་ཡོད་རེད་ཟེར་ནས་གསུངས་ཏེ་འདི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་འདྲ་བོ་བྱས་ན་ཁ་སང་ང་ཚོ་ས་ཆ་འདི་ད་ག་ལབ་དགོས་རེད། དཔལ་ལྡན་ཚོགས་གཙོ་མཆོག Real Estate Company དེ་འདྲའི་གཅིག་ལ་ཡང་དོན་གཅོད་ཀྱིས་ཨ་ནི་ལམ་སྟོན་ཞུས་པའི་ཐོག་ནས་ད་ས་ཆ་འདི་ད་གང་ཟག་བཙོངས་པ་ཡིན་ན་འདི་ག་ཅིག་གྱོང་ག་ཚོད་ཡོང་ས་རེད། ཨ་ནི་འདི་ལ་ཡང་འདི་ལ་འཕྲོས་པའི་གི་ཡང་དཔེར་ན་ད་ཚོང་སྒྱུར་སྐབས་ལ་ཡང་འགྲོ་སོང་ཅིག་ཡོང་འགྲོ་སོང་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ག་ཚོད་ཡོང་ས་རེད་ཟེར་ནས་འདི་བྱེད་དུས་ད་ལྟ་ཚོད་དཔག་ལ་གྱོང་འདི་ཨོ་སྒོར་འབུམ་25ཅིག་རྩིས་རྒྱག་གི་འདུག་ད་ལྟ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་སྤྱི་བཏང་མེལ་བོན་གྱི་ས་ཆ་དང་འབྲེལ་བའི་ཐོག་ནས་ཞིབ་ཚགས་པོ་ལན་གནང་གྲུབ་སོང་། ད་ཡིན་ནའི་དོ་བདག་ས་གནས་ལ་ཡང་བཅར་མྱོང་བ་དང་། ཁོང་ཚོ་འབྲེལ་ཡོད་ཚོ་ཐུག་མྱོང་བ། ཨ་ནི་ས་ཆ་ཡི་མཐོང་མྱོང་བ་བྱས་དེ་དང་འབྲེལ་བ་ཡོད་པ་སོང་ཙང་སྙིང་བསྡུས་ཅིག་ཞུས་པ་ཡིན་ན། 2018-19དུ་བ་ནས་ས་ཆ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་དང་འབྲེལ་བའི་གི་ལས་དོན་སྤྱི་ལ་བེད་སྤྱོད་བཏང་ཡག་གི་ཆེད་དུ་ཚོགས་པ་གཅིག་གིས་ཕུལ་བཞག་པ་ཅིག་ཆགས་བསྡད་ཡོད་རེད། ཚོགས་པ་ཁོ་རང་ལོ་རྒྱུས་ཀྱི་ཐོག་ནས་ཏོག་ཙམ་དཀའ་ངལ་ཡོད་མཁན་ཅིག་རེད་ཤག་ག་རེ་ཟེར་ན། ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཡ་གདོད་མའི་མི་རིགས་ཀྱི་སློབ་མ་དེ་གས་ད་ལྟ་བོད་ནང་ལོགས་ལ་གཏན་སྡོད་སློབ་གྲྭ་བཙུགས་ཀྱི་ཡོད་པ་ནང་བཞིན་བྱས་ནས་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་གདོད་མའི་མི་རིགས་ཀྱི་སློབ་མ་དེ་གས་དེ་ཨ་ནི་བཙན་འོག་ཐོག་ནས་སློབ་ཁྲིད་བྱེད་སའི་གི་ས་ཆ་ཅིག་ཆགས་བསྡད་ཤག་ཕ་གིའི་ས་ཆ་ཨེ་ཀར་7། ད་ལྟ་ཧེག་ཊར་དཔལ་ལྡན་བཀའ་བློན་མཆོག་གསུངས་པ་ནང་བཞིན་བྱས་ནས་ས་ཆ་འདིའི་སྟེང་ལ་ཡོད་བསྡད་པ་འདི་ཚོགས་ཁང་ཅིག་འདུག་དེ་དང་མཉམ་དུ་ད་གསང་སྤྱོད་དང་ཐབ་ཚང་དང་འདུག་ཕྱིན་རེད། ད་འདི་ཁོང་ཚོས་ད་ཚོང་སྒྱུར་བྱེད་ཡ་ད་དེ་ཚོ་སྤྱི་བཏང་གི་རང་བཞིན་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ཨ་ནི་འདི་གི་ས་ཆ་མིང་བསྒྱུར་འདི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཨ་ནི་བདག་དབང་རྩོད་མཁན་འདྲ་བོ་དེ་འདྲ་བྱུང་ཤག་ཡིན་ནའི་ད་ད་ལྟ་Tibet Information Office ཟེར་ཡ་དེ་གི་མིང་ཐོག་ལ་ཡ་ཡོད་རེད། ད་Tibet Information Office དེ་ཀེན་བེ་ར་ཡོད་རེད། དེ་ཨ་རི་ཨོ་སི་ཀྲེ་ལི་ཡ་གྲོང་ཁྱེར་རྒྱལ་ས་ཀེན་བེ་ར་ལ་ཡོད་རེད། ཨ་ནི་ས་ཆ་འདི་མེལ་བོན་ལ་ཡོད་རེད། ཨ་ནི་མེལ་བོན་བོད་པ་མང་ང་ཡོད་སའི་ས་ཆ་ནས་ཉུང་མཐའ་ལ་ཆུ་ཚོད་ནང་མོ་ཊ་ནང་ཕྱིན་པ་ཡིན་ན་ཆུ་ཚོད་ཕྱེད་ཀ་ལྷག་ཞིག་འགྲོ་དགོས་སའི་ས་ཆ་ཞིག་རེད་ཤག་ས་ཆ་འདི་གི་ཉེ་འཁོར་ལ་བོད་པ་ཉུང་ཤས་ཅིག་བསྡད་ཀྱི་ཡོད་པའི་གི་སྐད་ཆ་འདུག་ད་ས་ཆ་འདི་མིང་བསྒྱུར་བྱས་ཚར་བའི་རྗེས་ལ་ས་ཆ་བདག་པོ་རྒྱག་དགོས་ཀྱི་ཡོད་རེད། ད་ས་ཆ་ཡོད་པ་ཙམ་ཅིག་ཕན་གྱི་ཡོད་མ་རེད། ཁྲལ་རྒྱབ་དགོས་ཡ་མཛོད་རྒྱབ་དགོས་ཡ་དང་ཨ་ནི་བདག་པོ་རྒྱག་དགོས་ཡ། ལྷག་པར་དུ་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་ཅིག་བུ་ཤི་ཕ་ཡར་ཟེར་ཡ་དེ་རེད། ཨ་ནི་རྩྭ་ཐུང་ཐུང་ཚོ་ལ་མེ་ཤོར་བྱས། ཨ་ནི་ལོ་རྟག་པར་རེ་བཞིན་ཡང་ཤིང་ནགས་མེ་ཤོར་ཡ་དང་དེ་འདྲའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་མ་གིའི་ས་ཆའི་གི་ཆགས་སྟངས་དེ་ག་རང་ལ་ཡང་ལོ་རྟག་པར་རེ་རྩྭ་མང་པོ་ཞིག་བཅད་བསྡད་དང་ཤིང་སྡོང་ཚོ་ཡལ་ག་ཞེ་པོ་རྒྱས་འགྲོ་ས་གི་ས་ཆ་ཅིག་རེད་ཤག་ཨ་ནི་རླུང་འཚུབ་འདྲ་བརྒྱབ་པ་ཡིན་ན་ཡལ་ག་ཚོ་ཆག་ཡོང་གི་ཡོད་རེད། མར་གོག་ཡོང་གི་ཡོད་རེད། དེ་ཚོ་ཕྲན་ག་དེ་རུག་རུག་བཟོས་བྱས་མེད་པ་བཟོ་དགོས་ཀྱི་ཡོད་རེད། དུས་ཚོད་ཏག་ཏག་ལ་རྩྭ་ཚོ་ཕར་བྱས། ཨ་ནི་འདི་མ་བྱས་པ་ཡིན་ན་གྲོང་སྡེ་ལས་ཁུངས་ཀྱིས་ཆད་པ་ཉེས་པ་བརྒྱབ་ཀྱི་ཡོད་རེད། དེ་ཡིན་དུས་ད་དོན་གཅོད་ལས་ཁུངས་འདི་ཀེན་བེ་ར་ཡོད་པ་དང་ས་ཆ་འདི་མེལ་བོན་ཡོད་པ། ཨ་ནི་ས་ཆ་འདི་མེལ་བོན་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ཉེ་འཁྲིས་ཆགས་ཀྱི་ཡོད་དུས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་བོགས་མའི་གི་ཚུལ་དུ་བཏང་ནས་ས་ཆ་འདི་བདག་པོ་རྒྱག་ཡ་དང་འདུག་བྱས་ནས་མངགས་གནང་ཤག་དེའི་དུས་ཡུན་རིང་ག་ལ་ཁང་པ་ཡོད་བསྡད་པ་དེའི་ནང་ལོགས་ལ་དེའི་གི་ས་ཁུལ་གྱི་མི་མང་གི་སློབ་མ་དེ་གས་དེ་གཟའ་མཇུག་སློབ་གྲྭ་འཚོགས་ཡ་ལ་ཡ་བེད་སྤྱོད་བཏང་ཡ་གི་བཀའ་མོལ་བྱུང་། ཐེངས་ཁ་ཤས་ཅིག་འཛིན་གྲྭ་འཚོགས་པ་འདྲ། ཡིན་ནའི་དེའི་རྗེས་སུ་མུ་མཐུད་ནས་དེའི་ནང་ལོགས་ལ་མཇུག་སྐྱོང་གནང་ཐུབ་མི་འདུག་དེ་ཡིན་དུས་ཙམ་པ་ས་ཆ་སྟོང་པ་བྱས། ལྟ་མཁན་མེད་པ་བྱས། བདག་པོ་རྒྱག་མཁན་མེད་པ་བྱས། འདུག་བྱས་ནས་ལྷག་ནས་ང་ཚོ་འགྲོ་བའི་སྐབས་སུ་ཡིན་པ་ཡིན་ནའི་ཤེལ་སྒོ་དང་། ཁང་པའི་གི་སྒོ་དང་སྒེའུ་ཁུང་དེ་འདྲ་ལ་ཡང་སྐྱོན་དེ་འདྲ་བྱུང་ཤག་ག་རེ་ཟེར་ན་ཁོ་གཞོན་སྐྱེས་ད་ཁོ་དེ་འདྲའི་ས་ཆ་བདག་པོ་མེད་དུས་ཙམ་པ་ལ་ཁོ་དེའི་ནང་ལོགས་འཛུལ་ཡོང་བྱས་ནི་གཏོར་བཅོམ་འདྲ་པོ་དེ་འདྲ་བྱས་བྱས་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་འདུག་བྱས་ཙང་ང་ཚོ་ཐོག་མ་ཕྱིན་པའི་སྐབས་ནས་བཀའ་མོལ་འདི་བྱུང་བ་རེད། ད་སྤྱིར་བཏང་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་འདི་གསུངས་སོང་། དེ་ཨོ་སི་ཀྲེ་ལི་ཡ་ལ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཡོད་རེད་བ། ཨ་ནི་ས་ཆ་དེ་ཚོང་སྒྱུར་བྱེད་ཀྱི་ཡོད་པ་ཡིན་ན་ཚང་མ་ལོག་ལ་ཡང་སྤྱི་ཡོངས་ཀྱི་བགོ་འགྲེམས་ཞུས་ན་ཟེར་ན་འདི་དགོངས་པ་གཅིག་རེད། དེ་གང་གནང་མ་གནང་དེ་མཐའ་མ་ད་ད་ལྟའི་དེ་འགྲིག་གི་མེད་པ་ཡིན་ན་གྲོས་ཚོགས་ནས་ཐུགས་ཐག་གཅོད་གནང་པ་ཡིན་ན་ང་ཚོ་དེ་བཞིན་ལག་བསྟར་བྱེད་ཡ་ལས་དཀའ་ངལ་གང་ཡང་ཡོད་མ་རེད། ཡིན་ནའི་ད་ལྟ་བར་དུ་བཀའ་མོལ་བྱུང་བཞག་པ་དང་ད་ལྟ་བར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་ཁག་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ཚོགས་ཁང་ཉོས་པ་དང་ཉོས་ཟིན་པ་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད། ལྷག་པར་དུ་ཨ་མི་རི་ཀ་ནང་ལོགས་ཡིན་པ་ཡིན་ན། དེ་ཚོ་ས་ཁུལ་སོ་སོ་སོ་ལ་དཔེར་ན་པོར་ཊི་ལེན་ཆ་བཞག་པ་ཡིན་ན། སྦྱིན་བདག་གཅིག་གིས་ས་ཆ་གཅིག་སྐུ་མདུན་མཚན་ཐོག་ལ་ཕུལ་བ་རེད། འདི་པོར་ཊི་ལེན་གྱི་ཉེ་འདབས་ཡིན་པས་སོང་ཙང་དེའི་ཡོང་འབབ་ཆ་ཚང་གཅིག་པོར་ཊི་ལེན་གྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ཉོ་ཡ་ལ་བེད་སྤྱོད་བཏང་བ་རེད་མ་གཏོགས། ཨ་མི་རི་ཀ་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁག་27་28ཅིག་ཡོད་རེད། དེ་ཚང་མ་ནང་ལོགས་ལ་བགོ་བཤའ་བརྒྱབ་བྱས་དེ་འདྲ་བྱུང་ཡོད་མ་རེད། ད་དེའི་དཔེ་མཚོན་འདྲ་པོ་བྱས་བྱས་ཨ་ནི་ས་ཆ་དེ་མེལ་བོན་ལ་ཡོད་པས་སོང་ཙང་བགོ་བཤའ་བརྒྱབ་པ་ཡིན་ན་ཡང་ཚང་མ་ལོགས་ལ་ཕན་ཐོགས་པ་ཅིག་གང་ཡང་ཡོང་གི་ཡོད་མ་རེད། དངུལ་འབོར་དེ་ད་གིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་བཀའ་གནང་ཡ་ད་ག་རང་རེད། ཨ་ནི་དེ་དེ་ག་ཅིག་རག་གི་ཡོད་དང་མེད་ཟེར་ད་ལྟ་དེ་ཁྲོམ་རའི་གི་ཐོག་ནས་དེ་ག་ཅིག་རག་ས་རེད་ཟེར་ཡ་གི་ཚོད་དཔག་ཅིག་རེད། དེ་ཡིན་ཙང་དངོས་སུ་ནི་ས་ཆ་ཉོ་མཁན་དང་བཙོང་མཁན་དང་། ཨ་ནི་བཙོང་བའི་སྐབས་ལ་ཡིན་པ་ཡིན་ནའི་ས་ཆ་འདི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདི་ངེས་པར་དུ་ཤེས་དགོས་ཀྱི་རེད། ད་ལྟ་སློབ་གྲྭ་སྐོར་དང་ཁང་པའི་གནས་སྟངས་དེ་མ་ཤེས་པ་འདྲ་བོ་ཕྱིན་པ་ཡིན་ན་གཞུག་མ་ཧ་གོ་བ་ཡིན་ན་རྙོག་དྲ་ཆགས་པ་ཡིན་ན་འདི་འགན་འདི་བཙོང་མཁན་འཁྱེར་དགོས་ཀྱི་རེད་ཟེར་ཡ་སྐད་ཆ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ང་ཚོས་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་བྱས་བྱས་སྐབས་དེ་དུས། དོ་བདག་ལངས་བསྡད་མཁན་འདི་དེ་བཅར་བའི་སྐབས་ལ་ད་བཀའ་མོལ་བྱུང་ཡོད་རེད། གྲོས་ཚོགས་འདིའི་ནང་ལོགས་ལ་སྐབས་དེ་དུས་ངས་སྐད་ཆ་བཤད་བཤད་ཕྱོགས་གཅིག་ལ་ཡང་སྒྲོ་བཏགས་བྱས་གནས་ཚུལ་ཟེར་བ་གཞན་པ་དེ་འདྲས་བཟོ་བ་རེད། གང་ལྟར་དེའི་སྐབས་ལ་ང་ཚོ་སྐད་ཆ་བྱུང་ཡ་དེ་ད་བརྒྱ་ཆ་50་50་ས་ཆ་ཡིན་པ་ཡིན་ན་མེལ་བོན་བོད་རིགས་ཚོགས་པ་གི་བེད་སྤྱོད་བཏང་ཡ་ཡིན་པ་ཡིན་ན་ས་ཆ་ཕྱེད་ཀ་ཅིག་མེལ་བོན་བོད་རིགས་སྤྱི་མཐུན་ཚོགས་པ་གི་ཉར། ཨ་ནི་ལྷག་མ་དེ་དོན་གཅོད་ལས་ཁུངས་ལ་ཡ་ད་ལྟ་ལས་ཁུངས་ཀྱི་ལས་བྱེད་བསྡད་ས་ཡོད་མ་རེད་ཁེན་བེ་ར་ལ། དེའི་གི་མ་རྩ་བཟོ་འདྲ་བྱས་བྱས་ཕ་གིའི་ལས་བྱེད་བསྡད་ས་བྱས་པ་ཡིན་ན་ང་ཚོ་ལོ་རྟག་པར་ཁང་གླ་སྤྲད་དགོས་ཡ་དེ་སྤྲད་མ་དགོས་པ་བྱས་བྱས། དོན་གཅོད་ལ་ཕན་པ་བྱས། མེལ་བོན་བོད་རིགས་སྤྱི་མཐུན་ཚོགས་པ་ལ་ཕན་པ་བྱས་བྱས་དེ་འགྲིག་གི་འདུག་ཟེར་ལབ་པ་རེད་མ་གཏོགས་དེ་བྱས་ལ་འགྲིག་གི་མི་འདུག་ཟེར་གསུང་མཁན་ཡོད་མ་རེད། ཡིན་ནའི། ན་ནིང་ལོ་མཇུག་ཡིན་ནའི་རེད། ད་ལོ་ལོ་འགོ་དེ་བ་ཡིན་ནའི་རེད། སྤྱི་ཚོགས་དྲ་རྒྱ་ཞིག་ནང་ལོགས་ལ་ཡང་མི་གཅིག་གིས་འདི་སྐོར་ཅིག་གླེང་སློང་མང་པོ་ཅིག་གནང་བཞུགས་ཡོད་ས་རེད། ད་ང་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ལྟ་གི་ཡོད་མ་རེད་དེ། ཡིན་ནའི་འདི་བཞི་ལྔ་ཅིག་གིས་བཏང་ཡོང་སོང་། བཏང་ཡོང་དུས་ཙམ་པ་གཅིག་ཉན་པ་ཡིན། དེའི་ནང་ལོགས་ལ་ཡང་མི་བདེན་པའི་གནས་ཚུལ་དེ་འདྲའི་མང་པོ་འདུག་ཁོ་རང་ཕ་གི་ལ་ཡ་ད་གང་ལྟར་ཕྱག་ལས་དངོས་སུ་གནང་གི་ཡོད་ན་འདྲ་མེད་ན་འདྲ། གང་ལྟར་ང་ཚོའི་སྐད་ཆ་བཤད་ས་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་འོག་ལ་ཡ་ས་ཁང་ཚོགས་ཆུང་དེ་ཡོད་རེད། དེ་མཉམ་དུ་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་སྐད་ཆ་བཤད་ཀྱི་ཡོད་རེད། དོན་གཅོད་ལས་ཁུངས་དང་ཐད་ཀར་ཕར་ཕེབས་དགོས་ཡ་ཕེབས། ད་གིན་བརྒྱུད་རིམ་འདི་གའི་ཚང་མ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་གསུངས་ཟིན་པ་རེད། དེ་ཡིན་དུས་ཙམ་པ་ད་ལྟའི་གནས་ཚུལ་འདི་གའི་འདི་ཡ་བཀའ་ཤག་ལ་སྙན་སེང་ཞུས་བྱས་བཀའ་ཤག་གིས་ཐག་གཅོད་དེ་འདྲ་ཞིག་སྒང་ལ་ད་ལྟ་འགྲོ་བསྡད་ཡོད།